ཁ་སང་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏ་རུ་སྔར་1959ལོར་འཚོགས་པའི་རྒྱ་གར་རྒྱལ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཆེས་ཐོག་མ་འཚོགས་ནས་ད་ལོ་ལོ་60ཕྱིན་པའི་དུས་དྲན་གནང་འདུག། རྒྱ་ནག་དམར་ཤོག་ཚོགས་པས་བོད་ཀྱི་ས་ཆ་ཡོངས་རྫོགས་བཙན་འཛུལ་བྱས་ཚར་བའི་1959ལོར་འདས་ལོའི་ཕྱི་ཟླ་5པའི་ཚེས་30དང་31ལ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏར། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཞེས་པའི་ཚོགས་ཆེན་གྱི་ཆེས་ཐོག་མ་དེ་འཚོགས་གནང་འདུག། ཛ་དྲག་པོའི་བོད་དོན་ལ་རྒྱ་གར་གྱི་རྒྱབ་སྐྱོར་དང་ཐུགས་འཚབ་ཆེན་པོའི་ཚོགས་ཆེན་དེ། རྒྱ་གར་གྱི་རང་དབང་འཐབ་རྩོད་པ་སྙན་གྲགས་ཆེ་བ་སྐུ་ཞབས་ཇའི་པར་ཀཱཤ་ནཱ་རཱ་ཡན་མཆོག་གིས་དབུ་ཁྲིད་དེ་འཚོགས་གནང་ཡོད་པ་རེད་འདུག། སྐུ་ཞབས་ཇའི་པར་ཀཱཤ་ནཱ་རཱ་ཡན་མཆོག་ནི་1902ལོར་སྐུ་འཁྲུངས་པ་དང་79ལོར་གཤེགས་འདུག། ཁ་སང་2019ཕྱི་ཟླ་12ཀྱི་ཕྱི་ཚེས་26ལ་རྒྱ་གར་གྱི་མངའ་སྡེ་ཝེསྟ་བེང་གོལ་གྱི་རྒྱལ་ས་ཀོལ་ཀ་ཏ་རུ། 59ལོར་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་པོ་འཚོགས་ནས་མི་ལོ་60ཕྱིན་པའི་དུས་དྲན་སྲུང་བརྩི་གནང་འདུག། ཚོགས་འདུ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། ཝེསྟ་བེང་གོལ་གྱི་མངའ་སྡེའི་སྲིད་སྐྱོང་ཇག་དིབ་དྷན་གར་མཆོག་དང་བཅས་པ་ཕེབས་གནང་འདུག། མཛད་སྒོའི་ཐོག་མར་འཕགས་བོད་གཉིས་ཀྱི་རྒྱལ་གླུ་དང་དེའི་རྗེས་ཀུན་ལ་འཚམས་འདྲི་དང་བཅས་པའི་རྗེས་དྲན་དང་། བོད་དོན་གྱི་གསུང་བཤད་མཛད་རིམ་རིམ་པའི་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཤིང་སྟག་སིམ་ལའི་ཆིངས་ཡིག་གི་གནད་འགག་དང་གཞན་འབྲེལ་ཡོད་ཀྱི་དོན་རྐྱེན་ཁག་ཅིག་སྐོར་གསུངས་འདུག། སིམ་ལའི་ཆིངས་ཡིག་ནི་1914ལོར་དབྱིན་ཇིའི་སྐུ་ཚབ་མེག་མོ་ཧོན་དང་བོད་ཀྱི་སྐུ་ཚབ་བློན་ཆེན་བཤད་སྒྲའི་བར་བཞག་གནང་སྟེ། རྒྱ་གར་དང་བོད་ཀྱི་ས་མཚམས་རྒྱས་བཅད་དང་ཚོང་འབྲེལ་སོགས་གྲོས་མཐུན་བྱུང་བ་དང་། ས་མཚམས་ཀྱི་ས་ཐིག་ལ་མེག་མོ་ཧོན་ལའིན་ཞེས་མིང་བཏགས་ནས་ས་ཐིག་དེ་ཁྲིམས་མཐུན་ལ་ངོས་འཛིན་གནང་ཡོད་པ་དང་། 1947ལོར་དབྱིན་ཇིས་རྒྱ་གར་ལ་རང་བཙན་སྤྲད་པའི་རྗེས་རྒྱ་གར་གཞུང་གིས་ལྷ་སར་ཡོད་པའི་བོད་གཞུང་ལ་ཆིངས་ཡིག་མུ་མཐུད་བཞག་སྲོལ་ཡོད་པ་དང་། 54ལོར་རྒྱ་གར་དང་རྒྱ་ནག་གཉིས་ཀྱིས་ཤིང་སྟག་སིམ་ལའི་ཆིངས་ཡིག་དེ་རྒྱ་ནག་ཏུ་བསྐྱར་གསོ་བྱས་ཏེ་བསླབ་པ་ལྔའི་གྲོས་མཐུན་ནམ་Panchsheel Agreement ཞེས་པ་བཞག་སྐབས། གྲོས་མཐུན་དེ་ལོ་20རང་གནས་བཞག་རྒྱུ་རྒྱ་གར་གྱིས་རེ་འདུན་བཏོན་ན་ཡང་རྒྱ་ནག་གཞུང་གིས་ལོ་5མ་གཏོགས་ཁས་མ་ལེན་པ་དང་། དེའི་ལོ་5འི་རྗེས་ཏེ་1959ལོར་བོད་ས་ཡོངས་རྒྱ་ནག་གིས་ཧམ་བཟུང་བྱས་པ་དང་། དེའི་ལོ་5འི་རྗེས་སུ་1962ལོར་རྒྱ་མིའི་དམག་གིས་རྒྱ་གར་དང་འཐབ་པ་བྱུང་བ་དང་། དེ་ནས་རིམ་བཞིན་རྒྱ་ནག་གིས་རྒྱ་གར་ས་ཐོག་ཏུ་བཙན་འཛུལ་ཐེངས་མ་མང་པོ་བྱུང་བའི་བྱུང་རིམ་གླེང་སློང་གནང་འདུག། ད་དུང་56གི་ལོར་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་དུ་གནས་གཟིགས་ལ་ཆིབས་བསྒྱུར་གནང་པའི་སྐབས་ལ། རྒྱ་མིའི་སྲིད་བློན་ཀྲོའུ་ཨན་ལན་རྒྱ་གར་དུ་ཐེངས་མ་གསུམ་པར་སླེབས་ཏེ། ༸གོང་ས་མཆོག་དང་རྒྱ་གར་གྱི་སྲིད་བློན་ཐོག་མ་ཇ་ཝ་ཧར་ལཱལ་ནེ་རུ་མཆོག་ལ་ཞུས་པའི་ནང་ལ། བོད་པ་ལ་བཙན་འོག་ལ་བཞག་བཅུག་པའི་51གི་གྲོས་མཐུན་དོན་ཚན་17དེ་ལ་རྒྱ་ནག་གཞུང་གིས་བརྩི་བཀུར་ཞུ་རྒྱུ་ཞུས་ཡོད་ཀྱང་། དེའི་ལོ་གསུམ་མ་རྫོགས་གོང་ལ་དོན་ཚན་17གྱི་འབྲུ་དོན་རྒྱ་ནག་གཞུང་གིས་རྡོག་རོལ་བཏང་ནས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཡོད་པ་རྒྱ་གར་གྱི་ཚོགས་ཆེན་དེའི་ཐོག་སྲིད་སྐྱོང་མཆོག་གིས་གསུངས་འདུག། ད་དུང་བོད་ཀྱི་ད་ལྟའི་གནས་སྟངས་ཛ་དྲག་པོའི་སྐོར་ངོ་སྤྲོད་དང་། རྒྱ་གར་གཞུང་མང་ནི་བོད་པར་བཀའ་དྲིན་ཆེ་བ་གསུང་བཤད་གནང་འདུག། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་གཞིས་བྱེས་བོད་མི་ཡོངས་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་རྒྱ་གར་གཞུང་མང་གཉིས་དང་ལྷག་པར་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པར་ད་བར་བོད་ཀྱི་བདེན་པའི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་སོགས་གསུངས་པ་དང་། སྐུ་ཞབས་ཇའི་པར་ཀཱཤ་ནཱ་རཱ་ཡན་དམ་པ་མཆོག་གིས་ལྷག་བསམ་གཡོ་བ་མེད་པར་ཀོལ་ཀ་ཏར་59ལོར་རྒྱ་གར་རྒྱལ་ཡོངས་བོད་དོན་ལྷན་ཚོགས་ཚོགས་པར་བརྟེན། ད་ཆ་རྒྱ་གར་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གྲངས་ལས་འདས་པ་ཞིག་བཙུགས་ཐུབ་པ་དང་། རྒྱ་གར་མ་ཚད་རྒྱལ་སྤྱིའི་རིམ་པར་བོད་དོན་གྱི་ལས་འགུལ་རིམ་པ་སྤེལ་ཡོད་པ་སོགས་གསུངས་འདུག། ད་ལྟའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རིན་ཆེན་མཁའ་འགྲོ་མཆོག་གིས་གསུང་བཤད་གནང་བ་དང་། ཝེསྟ་བེང་གོལ་མངའ་སྡེའི་སྲིད་སྐྱོང་ཇག་དིབ་དྷན་གར་མཆོག་གིས། སྟོན་པ་ཤཱཀྱ་ཐུབ་པ་དང་མེས་པོ་གྷན་དྷི། ༸གོང་ས་ཏཱ་ལའི་བླ་མ་མཆོག་བཅས་ཡོད་དུས་ང་ཚོས་རེ་བ་བཟང་ས་ནས་རྒྱག་ཡ་ཡོད་པ་ཞིག་རེད། ང་ཚོས་རྒྱ་གར་གྱི་ཀུན་ཏུ་བོད་པ་མཐོང་དུས་བོད་པའི་དམ་བཅའ་དང་འཐབ་རྩོད་ལ་ང་ཚོས་གུས་འདུད་ཞུ་གི་ཡོད་སོགས་གསུངས་འདུག།